ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེཊ་རྡོ་རྗེ་ཅེ་ནལ་ལ། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ལབ་ན། དེ་རིང་ཚེ་རིང་དང་ང་ཚོ་གཉིས་ད་ལྟ་པ་ལམ་པུ་ལ་འགྲོ་བསྡད་ཡོད་ར། ག་རེ་བྱེད་ག་འགྲོ་ཡ་ལབ་ན། ད་ལྟ་ང་ཚོ་ཅིག་ཁ་ཟས་ཀྱི་ནི་སི་ཊི་ཀར་དང་ནི་སྐྲག་ཤོག་ཨོ་མངགས་ག་འགྲོ་ཡ་ར། རེད་རེད་རེད། ཨ་ནི་ད་ལྟ་ང་ཚོ་གཉིས་ལམ་ཁ་ལ་འགྲོ་བསྡད་ཡོད་ར། ཨ་ནི་ཚང་མ་གིས་ནི་ང་ཚོ་གཉིས་ཁ་ཟས་འདི་ལ་ནི་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ཡ་ར། ཨ་ནི་ཁྱེད་རྣམ་པ་ཚོ་ལ་སྟོན་དགོས། ཁ་ཟས་ཀྱི་སྐྲག་ཤོག་ཉོ་ས་ད་ལྟ་མང་པོ་ཡོད་རེད་ཡ། རེད་རེད་རེད། ཨ་ནི་མཉམ་དུ་སི་ཊི་ཀར་བཟོ་ས་ཡོད་རེད་ཡ། འདི་ཚོ་ཁྱེད་རྣམ་པ་ཚོ་ལ་སྟོན་དགོས། རེད་རེད། ཨ་ནི་ཚང་མ་གིས་ང་ཚོ་གཉིས་ལ་རྒྱབ་སྐྱོར་བྱེད་རོགས་བྱེད། ཨ་ནི་ང་ཚོ་གཉིས་ད་དཀའ་ལས་རྒྱག་འགོ་བཙུགས་ཡོད་ར། རེད། ཨ་ནི་ད་མང་པོ་དཔེ་ལབ་ཡོད་ར། རྒྱབ་སྐྱོར་བྱེད་རོགས་བྱེད་ཡ། རྒྱབ་སྐྱོར་བྱེད་རོགས་བྱེད་ལབ་ཡོད་རེད། རེད་མ་རེད་ར་ཚེ་རིང་། རེད་རེད་རེད། ཡ་ཡ། ཨ་ནི་ད་ཅིག་ལབ་ཡ་ཚེ་རིང་ལ། ང་ག་རེ་ལབ་ཡ་ཡོད་ཟེར་ན། ད་ངེད་གཉིས་ད་ལྟ་གི་སྐྲག་ཤོག་ཉོ་བ་འགྲོ་གི་རེད། ནི་ཁོ་རང་ལས་ས་དེ་གོ་སུ་སྐྲག་ཤོག་ཉོ་ས་དང་ནི་དེ་ཚོ་སྟོན་དགོས། སྟོན་ས་དེ་གོ་སུ་ནི་ངེད་གཉིས་ཚུར་ཡོང་ནི་ཡང་ག་བྱེད་ཡ་རེད། པེ་ཀིང་བྱེད་ཡ་རེད། པེ་ཀིང་བྱེད་ཡ་རེད། ནི་རྣམ་པ་ཚོ་གིས་ངེད་གཉིས་ཁ་ཟས་ལ་ནི་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། རེད་རེད་རེད། ནི་གལ་སྲིད་ཀྱི་ཅིག་དེ་སློབ་གྲྭ་ཁག་དང་ཁ་ཚོན་ནས་རྣམ་པ་ཚོ་ལབ་ཚར་ཡིན་ར། རེད་རེད་རེད། ནི་གལ་སྲིད་ཀྱི་སློབ་གྲྭ་ཁག་དང་སློབ་གྲྭ་དེ་གུང་སེང་འགྲོ་ཡ་མེད་རྒྱུ་ཡོད་ར། ད་བུ་རེད་རེད་རེད། འདི་ཚོ་ལ་བཏང་ཡ་ཡིན་ན་ནི་ལབ་རོགས་བྱེད། ནི་ང་གཉིས་ཀྱིས་བཟོ་ཆོག་ཆོག་བསྡད་བསྡད་དགོས། རེད་རེད་རེད། ནི་དམིགས་བསལ་གྱི་ཚོང་ཁང་འདི་ཚོ་ནང་ལ་ནི་དགོས་ཡོད་ན་ང་ཚོ་གཉིས་ལ་འབྲེལ་བ་བྱེད་རོགས་བྱེད། ནི་ཁ་པར་ནམ་བར་བཞག་བཞག་ར། རེད་རེད། ཡ་ཡ། རྣམ་པ་ལྷན་རྒྱས་ཚང་མ་ལ་བརྙན་ཐུང་སྟོན་གྱི་སྟོན་གྱི་བྱེད་སྒོ་ཚང་མ་སྤྲོ་བོ་ཡོང་རེ་བ་ཡོད་ར། རེད་རེད། ཡ་ཡ། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་གཉིས་པ་ལམ་པུ་ལ་སླེབས་ཚར་ཡོད་ར། ཨ་ནི་འདི་ལ་ཡོད་རེད་ཡ། སྐྲག་ཤོག་དང་ག་རེ་ཉོ་དགོས་ཡོད་ན་ཡ་དེ་ཚང་མ་ཡོད་རེད་དེ། དེ་ལ་ཚང་མ་རག་ཡོད་རེད་ཡ། ང་ཚོ་གཉིས་སྐྲག་ཤོག་ཉོ་ཚར་ཡིན། कितना का है ये दोस्ती? 400 रुपये। 400, अच्छा अच्छा। यहाँ सब मिल जाता है ना? ཚང་མ་རག་ཡོད་ཟེར་དེ་ལ། सब मिल जाएगा। आप सब मिल जाएगा। सब कैसे डिफाइन करते हो आप? नहीं, शादी वगैरह है ना? शादी शुदी का तो सब मिल जाएगा। डिस्पोजल वगैरह। सब मिल जाएगा। དེ་ཚང་མ་རག་ཡོད་དེ་ལ་ཡ། འདི་རེད་ཡ། ཀབ་ཡ། ཇ་འཐུང་ས་ཡ། ཨ་ནི་འོག་ལ་འདི་པེ་ཀིང་བྱེད་དུས་དེ། ང་ཚོ་ཀེག་འགྲོ་འདི་ཚོ་པེག་བྱེད་ཡ་ཚེ་རིང་འདི་འགྲོ་དགོས་རེད། འདི་ཀེག་ཌི་སི་པོན་སར་ཀབ་འདུག་ཨ་ནི་འདི་འདུག་དེ། ཨ་ལུ་པུ་རི་འགྲོ་བཙོང་འདི། བླུགས་ས་དེ་ནི་པེ་ཀིང་བྱེད་ཡ། ནེབ་ཀིན་དང་ད། ཐུར་མ་ཤིང་གི་ཐུར་མ་ཚང་མ་འདུག་ཨོ་ཁོ་ཚོ་བི་འདུག་ཁོ་སྟེ་ཁོ་དེ་རེད། ཡག་པོ་འདུག་ཡག་པོ་འདུག་དེ་ཚང་མ་རག་ཡོད། འདི་ག་རེ་ཟེར་རིང་པེ་ཀིང་། ये क्या है दोस्ती? ये पेपर है सर। अच्छा अच्छा, जो सिल्वर जैसा होता है ना? नहीं, पेपर का। पेपर है, अच्छा अच्छा। དེ་ཚང་མ་འདུག་གང་འདྲ། དེ་ཡ་ཡ། ད་ང་ཚོ་ཉོ་ཚར་ཡོད་ར། ཨ་ནི་ང་ཚོ་གཉིས་ཀི་ལོ་བཅའ་ས་ཡོད་འདི་ཉོ་འགྲོ་ར་ཚེ་རིང་། ནི་ཅ་ལག་གསར་པ་རོ་ཉོ་ན་ནི་ལ་ཀྲུ་འགྲོ་སྤྲད་ན་དེ། དེ་ལ་ཀྲུ་སྤྲད་ས། ཡ་ཡ། ཏིང་ཏིང་བྱེད་གོ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོ་གཉིས་པ་ལམ་པུ་ལ་འགྲོ་བསྡད་ཡོད་དེ། པ་ལམ་པུ་ལ་ན་རྒྱལ་ས་འདི་འདྲ་བོ་ཞིག་ཡོད་རེད་ད། ཨོ་དེ་ཊི་ཝི་ཆེན་པོ་འདུག་ད། ཀམ་པ་ནི་རེད་ཡ། དེ་སོ་ནི་གོང་ཡས་ཆེན་པོ་རེད། དེ་ད་པ་ལམ་པུ་ལ་འགྲོ་བསྡད་ཡོད། ང་ལ་དེ་ཀི་ལོ་བཅའ་ཡ་ཅིག་ང་ཚོ་འཕྲོ་བརླག་འགྲོ་ས། ཨོ་འདི་ཉོ་བ་སླེབས་བསྡད་ཡ་ཡོད་ན། དེ་དེ་གཉིས་མ་ལ་འགྲོ། འདིར་ད་མེན་ཡ་རྒྱལ་ས་འགྲོ་དེ་ལ། དེ་ཀེའུ་ཡོད་རེད་ད་ཡང་ཧི་མ་ཅལ། མེན་རེད་ད་དེ་མེན་རྒྱལ་ས། དེ། འདི་སའིཌ་དེ་བ་ཅིག་ལ་ཡོད་རེད་ད། འདི་སའིཌ་ཅིག་ལ་ཕ་ཆུ་སའིཌ་དེ་བ་ཅིག་ལ་ཡོད་རེད། སྤོ་སྤོ་ཅིག་གི་བཙོང་གི་རེད། འདི་ལ་ཡོད་འདྲ་བོ་འདུག་ན་འདི། ལྟ་དང་སྐད་ཆ་དྲིས་དང་། ཡ་ཡ་སྐད་ཆ་དྲིས་གོ་ར། འདི་ཡིན་ས་ཡེ། हेलो बाबू जी, लाला जी, किलो का वो मिलेगा? किलो तोलने वाला। འདི་ལ་ཡིན་ས་རེད་ཡ། དེ། किलो तोलने वाला है ना? འདི་ཡིན་པ་འདྲ་བོ། किचन के लिए मिलेगा, बाकी दूसरा कमर्शियल नहीं मिलेगा। हाँ। ये घर के लिए मिलेगा, सिर्फ घर किचन के लिए यूज करने के लिए। हाँ, वही है। कितना है इसका? འདི་འགྲོ་ར་ཟེར་ནི། རེད་རེད། གཅིག་པ་རེད་དོ། 350। हाँ, दे। ये दे ना। इसमें कितना किलो आता है? 5 किलो। 5 किलो तक। 5 किलो तक, ठीक है, ठीक है। འདི་འགྲིག་རེད། एक चेक कर देना। འདི་ཉོས་ཤག་350་རེད་ཤག་སྙིང་རྗེ་དེ་ར། འགྲོ་འགྲོ་འགྲོ། སེལ་གཉིས་བླུགས་འདུག་སེལ་གཉིས་དེ། འདི་ལ་སྒོར་མོ་350་རེད་ཤག་ཡག་པོ་ཡོད་རེད། ང་ཚོ་གྲམ་500་འགྲོ་དང་འདི་ཚོ་བཀྱག་ཡ་ར། རེད་རེད་རེད། ཨོ་ཀེ་ད་ཅེག་བྱེད་དགོས་ར། གཞན་པ་ཚང་མ་བཙོང་ཡ་འདུག་ད་དེ་ལ་དེ། ག་རེ་དགོས་ན་འདུག་འདི་ག་རེ་ཧི་ཊར་ར། ཧི་ཊར། གི་ཟར། ཨ་ལེ་གི་ཟར་གི་ཟར། ཧི་ཊར་ལི་དེ་གི་ཟར་ལ། ཧི་ཊར་རེད། དེ་སྔོན་མ་སྔོན་མ་ཊི་ཝི། ཨོ་ཊི་ཝི་དེ་ཡག་པོ་རེད། ག་འདི་ནེམ་སོང་། འདི་ནེམ། ཊི་རིཊ། འདི་བརྒྱ་དང་ག་ཚོད་ཅིག་འདུག 178། ཐིག་གི་འདུག་སྟེ། ཡག་པོ་འདུག་བན་ནི་ཡེ་ན། བན་དེ་རེད། ཨོཕ་ཨོན། དེ་རེད། འདི་རེད་ཨོཕ་ཨོན་ད། འདི་མེད་རེད། འདི་གྲམ་ག་ཚོད་འདུག 230། ཨོ་ཀེ། འདི་རེད་འདུག་ཡ་ཡ་ཉོ་ཚར་ཡིན་ང་ཚོ་ཡ། ཏིང་གི་ཏིང་གི་བྱེད་གོ། ད་ང་ཚོ་གཉིས་ཕར་ནང་ལོག་འགྲོ་ཡ་ར། ལོག་འགྲོ་ལོག་ཨོ་ཀེ། ནས་འདི་བཟོ་དགོས་ར། ཁ་ཟས་པེག་བྱས་ར། ཁ་ཟས་པེག་བྱས་ར་དེ་རྒྱག་ཡ་རེད། རེད་རེད་རེད་རེད། སི་ཊི་ཀར་བཟོ་བ་འགྲོ་ར། སི་ཊི་ཀར་བཟོ་བ་འགྲོ་ཡ་རེད། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་གཉིས་པ་ལམ་བུ་ནས་དྲག་ཤོས་དང་ནི་ཀི་ལོ་ཅིག་ཚ་ཉོ་ཚར་ཡ་ར། ད་ལྟ་ང་ཚོ་སི་ཊི་ཀར་ཡོད། བཟོ་ག་ལས་ར་དེ། སི་ཊི་ཀར་བཟོ་ག་ལས། ཨ་ནི་སི་ཊི་ཀར་བཟོ་ས་ག་བ་རེད་ལབ་ན། སི་ཊི་ཀར་བཟོ་ས་འདི་ལ་རེད། འདི་ལ་རེད་འདི། ཁོ་རང་ཕར་དེ་དེ། མ་ལིག་ཆོ་རེད། སི་ཊི་ཀར་བཟོ་མཁན་མ་ལིག་ཆོ་རེད། བཀྲ་ཤིས། བཀྲ་ཤིས་བདེ་ལེགས། ང་སི་ཊི་ཀར་བཟོ་བ་ལས་ཡིན་པ། འདི་ལ་ཡོད་རེད་དེ། སི་ཊི་ཀར་བཟོ་ས་དེ། འདི་ལ་ཡོད་རེད་དེ། འདི་ནི་ཡར་ལ་འགྲོ་ཡ་རེད། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ་དེ་བཟོ་ཚར་ཡོད་ར། ཨ་ནི་འདི་ནི་འགྲོ་ཤིཊ་ཡ། ཁ་ལོ་བར་ད། དེ་ཏིས་ཆུང་བ་བཟོ་ནས་ཡག་འདུག་ར། ཁེ་བ་ར་ཡོད་འདུག་ར། འདི་ནང་ལ་20་ཤོང་གི་ད། འདུག་འདུག་འདུག་ཨ་ནི་བཟོ་ཚར་དེ། ད་ཁ་ཟས་ཀྱི་མིང་འདི་ག་རེ། བིར་ཟླ་བ་སྒྲོལ་མ་ཁ་ཟས། ཨ་ནི་ཁ་པར་ནམ་བར་དེ་ལ་ཡོད་རེད། རེད་རེད་རེད། དེ་ད་ཨོ་ཌར་སྤྲད་རོགས་བྱེད། ཨ་ཧོ། ཨ་ཧོ་ལ་སི་དེ། ཨ་ནི་བཟོ་ཚར་ཡོད་ར། ལམ་སང་བཟོ་ཤེས་རེད་ཁོང་ཚོ་ཡ། ལམ་སང་བཟོ་ཤེས། པར་སྤྲད་ཤེས་ར། སྐར་མ་5་ལ་སྟོན་ཤེས་འདུག་ར། འགྲོ་ཡ་གི་ནས་ཁོ། ཡ་ཡ་ཨ་ནི་ད་ང་ཚོ་ཡར་འགྲོ་ཁ་ཟས་པེ་ཀིང་བྱས་ར། རེད་རེད། ཨ་ནི་སྟོན་གི་སྟོན་གི་བྱེད་དགོས་ཚང་མ་བརྙན་ཐུང་འགྲོ་ཡོད་ར། ཡ་མགྱོགས་སུ་མ་འགྲོ་ན་ཡང་པེ་ཀིང་བྱེད་དགོས་རེད་འདི། རེད་རེད་རེད་རེད། འདི་དྲག་དགོས་རེད་ཨང་། ཡ་ཡ་འགྲོ། ཅ་ལོ་ཨ་ཅའོ། ལེཊ་ཆགས་འདུག་ད། ལེཊ་ཆགས་འདུག་རེད། ཁོ་རང་སྐམ་པོ་ཆགས་འདུག་ན་ལབ་འདུག་དེ། སྐམ་པོ་ཆགས་ཡོད་རེད་ད་ཁོ། བལྟས་ན་དེ་དེ་ད། དེ་ཁོ་སྐམ་པོ་ཆགས་ཡོད་རེད་ད། ཌའི་བྱེད་དེ་ར་གང་མཉམ་དུ། མྱང་རེད་ལེ། ཡ་སྟོན་གི་སྟོན་གི་བྱེད་གོ། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་གཉིས་ནང་ལ་འབྱོར་ཚར་ཟེར་ར། ཨ་ནི་ལས་ཀ་གང་ཚ་ཚར་སོང་། ད་ང་ཚོ་གཉིས་ལས་ཀ་ཁ་ཟས་པེ་ཀིང་བྱེད་ཡ་ལས་ཀ་བྱེད་བསྡད་ཡོད་ར་དེ། ཏན་ཏན་གཏུབ་བསྡད་རེད་ལེ་འདི། སི་ཊི་ཀར་འདི་གཏུབ་ར། འདི་གཏུབ་ས་རེད། འདི་གཏུབ་ས་རེད། ཨོ་ཁེ། ཚེ་རིང་ང་ལ་དྲག་ཤོས་སྤྲད་ད། ངས་འདི་སི་ཊི་ཀར་སྦྱར་རོ། རེད་མ་རེད། སི་ཊི་ཀར་དེ་ལ་བཞག་ཡི་ར། ཨ་ནི་ང་དེ་ལ་འདི་ར། དྲག་ཤོས་སྤྲད་ད། ཨོ་ཡ། ཨོ་ཁེ། ཐེང་ཀིའུ། ཡ་ང་ལ་བི་ད། འདི་ཡ་འདི་སྐོར་ར། ཡག་པོ་དྲག་ཡག་པོ་དྲག་འདུག་འདི། འདི་ནི་སྐོར་ར། འདི་ད། སི་ཊི་ཀར་འདི་དང་པོ་མ་སྦྱར་ན་ནི་ཁ་ཟས་ལུགས་སུ་དུ་སྦྱར་ན་ཡག་པོ་མི་འདུག་ཁ་ག་བ་རེད་དུ་ལྟ་མ་ཤེས། འདི་རེད། འདི་རེད་ཁ། འདི། ཨོ་ད། ཨོ་ཡ། འདི་གར་ས་ར་འདི། ཨ་ནི་བླུག་ཡ་གཅིག་པོ་རེད་ཡ་ད། འདི། ད། ཁ་ཟས་སི་ག་ཕེ་རོ་ནང་། འདི་འདི་ག་ར་རེད་ད། བིར་ཟླ་བ་སྒྲོལ་མ་ཁ་ཟས། འདི་ཅ་ས་ར་འདི་ལ་བྱ་ཡ་རེད། འདི་སུ་ག་ཆ་ད་ཆོག་ར། འདི་བིར་ཟླ་བ་སྒྲོལ་མ་ཁ་ཟས། སི་ག་ཕེ་རོ་ཆི། སི་ག་ཕེ་རོ་ཆི། འདི། ཨོ་ཁེ། ད་འདི་སི་ཊི་ཀར་འདི་སྦྱར་འདི་སྦྱར། ད་ཁོ་གི་སྦྱར་གི་རེད། ང་གི་དྲ་ཡོད་རེད། ཁྱོད་གཏུབ་གི་ར་ངས་འདི་སྦྱར་གི་ར། འདི་སྦྱར་ར། ད་ག་རང་རེད་ད། འདི་ས་རེད། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ། ཨ་ནི་ད་ལྟ་ང་ཚོས་སི་ཊི་ཀར་སྦྱར། ཨ་ནི་འདི་རྗེས་ལ་ཨ་ནི་ང་ཚོ་གཉིས་ཁ་ཟས་པེ་ཀིང་བྱས་ར་ཨ་ནི་ཁྱེད་རྣམ་པ་ཚོར་སྟོན་གོ། ཨ་ནི་ཚང་མ་གིས་ང་ཚོ་གཉིས་ཚོང་ཆུང་ཆུང་དེ་ལ་རྒྱབ་སྐྱོར་བྱེད་རོགས་གྱིས། ཨ་ནི་གལ་སྲིད་ཚོང་ཁང་དེ་འདྲ་ནང་ལ་དགོས་ན་ང་ཚོ་གཉིས་ལ་ཨོ་ཌར་ང་འབྲེལ་བ་རེད། ཨ་ནི་ཁ་པར་ནམ་བར་བཞག་བཞག་འོ་དེ་ལ་ཡ། ཨ་ནི་གཞན་པ་དགོས་མཁན་འགྲོ་ཡོད་ན་ང་ཚོ་གཉིས་ལ་འབྲེལ་བ་བྱས་ན་འགྲིག་གི་རེད། ཁ་པར་བཏང་ཤོག་ཨོ་འདི་ལ་ཡ་ར། ཨ་ནི་ཚང་མ་བརྙན་ཐུང་སྤྲོ་ཡོད་ར་ཡོད་སྟོན་གི་སྟོན་གི་བྱེད་གོ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ཨ་ནི་མདང་དགོང་ང་ཚོ་གཉིས་སི་ཊི་ཀར་དང་ཨ་ནི་དེ་ཚོ་གཏུབ་དེ་ར་དེ་བྱས་ནས་ནི་པེ་ཀིང་བྱས་ར་མ་ཟེར་ར། ད་ཞོགས་པ་དེ་པེ་ཀིང་བྱེད་དེ་ཡོད་དེ། ཚེ་རིང་། ད་པེ་ཀིང་བྱེད་དགོས་ར། ད་པེ་ཀིང་བྱེད་དགོས་ར་ད། ད་པེ་ཀིང་བྱས་ནས་ནི་ཁ་ཟས་ཁྱེད་རྣམ་པ་ཚོ་ནི་ཉོ་ག་ཕེབས་རོགས་བྱེད་ལབ་ཡ་ར། ཨོ་ཌར་སྤྲད་རོགས་བྱེད་དེ། བིར་ཟླ་བ་སྒྲོལ་མ། ཨ་ནི་སྔོན་མ་ནས་ཧ་གོ་བ་ར། ཨ་ནི་དེ་ཁ་པར་ནམ་བར་དེ་ལ་ཡོད་རེད། ཁྱེད་རྣམ་པ་ཚོ་ཨོ་ཌར་སྤྲད་རོགས་བྱེད། ཨ་ནི་ང་ཚོ་གཉིས་དཀའ་ལས་བརྒྱབ་ནས་བཟོ་སྦྱང་བྱས་ར། ལོ་གསར་སླེབས་ལ་ད་ཟླ་བ་གཅིག་འགྲོ་ཡོད་ར་ར། ཟླ་བ་གཅིག་དང་ཉི་མ་10་འགྲོ་ཡོད་ས་ཡོད། འདི་བར་ལ་ང་ཚོ་གཉིས་ཚོང་ཆུང་ཆུང་དེ་ནི་རྒྱག་ཡ་ར། ཚང་མ་གིས་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ཡ་ར། ཨ་ནི་ལོ་གཅིག་ལ་ཚར་གཅིག་མ་ཚོང་རྒྱག་ཡོད་མ་འོང་འདི་ང་ཚོ་གཉིས་ཀྱི་ཁ་ཟས་དེ་བཙོང་གི་ཡོད་རེད། ཨ་ནི་འདི་ང་ཚོ་གི་ཨ་ཅག་དང་ཨ་ཅག་གི་ཨ་ཅག་མ་དང་ཨ་ཅག་གི་སྤུ་གུ་ལ་ནི་རྔན་པ་ཟ་ཡ་དང་ཨ་ནི་ང་རང་གཉིས་ཞོར་ལ་ཨ་ནི་པོ་ཀེ་ཊི་མ་ནི་ཡ། འོ་འདི་རྔན་པ་ཉོ་ཡ་དང་འདི་ཚོ་ང་ཚོ་གཉིས་ཀྱི་ཟ་ཡ་ཡོད་རེད་ཡ། ཚང་མ་གིས་རྒྱབ་སྐྱོར་བྱེད་རོགས་བྱེད་ཡ་ཡ། ཨ་ནི་ང་ཚོ་གཉིས་པེ་ཀིང་བྱས་ར། ད་ཁོ་རང་གིས་པེ་ཀིང་བྱས་ས་ཨ་ནི་ང་དེ་ལ་སྦྱར་ཡ་རེད་ཡ། དེ་གློག་འདི་ག་ལ་འདི་སྦྱར་ཡ་རེད་ཨ་ནི་ཡ། སྐར་མ་1་འགོར་བ་ངས་སྟོན་དགོས་ར། འདི་སྦྱར་ནི་ཡ་སྟོན་དགོས་ཡ། ཨ་ནི་ཕར་ལ་རྒྱར་ཚར་ར་ཚང་མ་སྟོན་དགོས་ཁྱེད་རྣམ་པ་ཚོ་ལ། རེད་མ་རེད་ཚེ་རིང་། རེད་ཨ། ཡ་ཡ། ཨ་ནི་སྟོན་གི་སྟོན་གི་བྱེད་དགོས། རེད་ཨ། འདི་ཡང་ལག་པ་གཅིག་གིས་སྦྱར་ཐུབ་མི་འདུག་ཡ་སྟོན་གི་སྟོན་གི་བྱེད་དགོས། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་དེ་པེ་ཀིང་བྱས་ཚར་ཡིན་ར། ཨ་ནི་འདི་འདྲ་ཡོད་རེད་དེ་པེ་ཀིང་བྱས་ཚར་དང་དེ། དཔེ་ཡག་པོ་རེད་ད་དེ། འདི་སིལ་བྱེད་ས་དཔེ་ཡག་པོ་ཡོད་རེད་ཡ་དེ། ཁ་ཡག་ཡག་པོ་བསྡམ་གི་རེད་དེ། ནང་རླུང་ཅང་འགྲོ་མ་རེད་ཡ་དེ། ཨ་ནི་ཁ་ཟས་ཟེར་ག་ཕེབས་རོགས་གནང་དེ། Order now། བིར་ཟླ་བ་སྒྲོལ་མ་ཁ་ཟས། ཨ་ནི་ཕོན་ནམ་བར་དེ་ལ་ཡོད་རེད། ཚང་མ་འབྲེལ་བ་བྱེད་རོགས་གྱིས། ཨ་ནི་ཕི་རེཤ་ཕི་རེཤ་ཧོམ་མེཌ་རེད་ད་ད། སོས་པ་ས་ཅང་རག་ཡོད་ད། མདང་དགོང་། སོས་མ་སོས་མ། ཁ་ཚང་མ་རེད། ཁ་ཉིན་མོ་བཟོ་རྒྱུ་རེད་ཡ། ཉི་མ་གཉིས་ངས་བཟོ་རྒྱུ་རེད། གསར་པ་གསར་རྐྱང་རེད་ད་དེ། འདི་མ་བཟོས་ན། ཕི་རེཤ་ཕི་རེཤ་བྱས་ནས་སྤྲད་ཀྱི་རེད་ང་ཚོ། ཁ་ཟས་ཚ་པོ་ཚ་པོ་པེག་བྱེད་ཀྱི་ན་པེག་རེད། ཉི་མ་གཅིག་བཞག་དགོས་རེད་ར། ཉི་མ་གཅིག་བཞག་དགོས། ཉི་མ་གཅིག་བཞག་ཨ་ནི་འདི་ཅིག་པེག་བྱས་རེད་ཡ། ཕི་རེཤ་ཕི་རེཤ་གསར་པ་གསར་རྐྱང་རེད་ད། གསར་པ་གསར་རྐྱང་ཧོམ་མེཌ་ཁ་ཟས་ཨོ་ཌར་སྤྲད་རོགས་གྱིས། ཡ་ཡ། ད་ང་ཚོ་ད་ལྟ་པེ་ཀིང་བྱེད་བསྡད་ར། ཨ་ནི་ཁྱེད་རྣམ་པ་ཚོ་སྟོན་གི་སྟོན་གི་བྱེད་དགོས། ཨོ་རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོ་གཉིས་པེ་ཀིང་བྱེད་ས་ཡིན་ར། འདི་གམ་མང་པོ་འདུག་ར། ཨ་ནི་ཨོལ་མོསི་འདི་ནང་ལ་ཡ་རྐང་80་འགྲོ་ཡོད་ས་རེད་ཡ། འདི་ཁྱེད་རྣམ་པ་ཚོ་ཟེར་བ་ཕེབས་རོགས་གནང་། འདི་ང་ཚོ་གཉིས་པེ་ཀིང་བྱེད་ས་རེད་ར། པེ་ཀིང་བྱེད་ས་རེད་ལ་ཡིན་དེ། ཀི་ལོ་དེ་རེད་ལེ། ཀི་ལོ་དེ། ཊན་ཊ་ར། ཨོ་ཡི་གེ། འདི། ལ་རུ་དེ་གི། དེ་ད་པེ་ཀིང་བྱེད་ས་རེད་ར། ད་བཙོང་ཆོག་ཆོག་ར། རེད། ཉོ་ག་ཉོ་ག་ཡོང་ན། སྤྲད་ཆོག་ཆོག་ཡིན། རེད་རེད་རེད་རེད། སྤྲད་རོགས་བྱེད་ལབ་ན་སྤྲད་ཆོག་ཆོག་ཡིན། རེད་རེད་རེད་རེད། ཨོ་ཁེ། ད་ང་ཚོ་གཉིས་ད་ལྟ་པེག་བྱེད་ས་ཡ་ར། ཨ་ནི་འདི་པེ་ཀིང་བྱེད་ས་ར། ཨ་ནི་ང་ཚོ་གཉིས་ཡང་སང་ཉིན་བཟོ་ཡ་རེད་ཡ། རེད་རེད། སང་ཉིན་བཟོ། ཨ་ནི་སང་ཉིན་གནངས་ཉིན་ཡང་པེ་ཀིང་བྱེད་དགོས་ར། སི་ཊོག་ཏིས་མང་པོ་ཆགས་ཡ་ར། ཨ་ནི་དགོས་མཁན་ཡོད་ན་ཨོ་ཌར་གནང་རོགས་བྱེད། ཨ་ནི་ད་ག་རེ་ཉོ་མཁན་ཡོད་ན་ཉོ་བ་ཕེབས་རོགས་བྱེད་ར་ཡ་ར། རེད་རེད་རེད། ཨ་ནི་ད་ལྟ་ཨོ་ཌར་གནང་ན་འགྲིག་གི་རེད། ད་ལྟ་སི་ཊོག་ཡོད་རེད་ཡ། འདི། རྐང་80་90་ཡོད་རེད་ཡ། ཡ་ཡ། ཨ་ནི་སྟོན་གི་སྟོན་གི་བྱེད་དགོས། ཚང་མ་སྙིང་སྟོབས་སྤྲོ་བོ་ཡོད་རེད་ཡོད། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་གཉིས་ཁ་ཟས་པེ་ཀིང་བྱེད་ས་ཡོད་ར། ཨ་ནི་ཁ་ཟས་ག་ཚོད་འདུག་ལབ་ན་80་ཏག་ཏག་ཐོན་སོང་ར། ཨ་ནི་ཅིག་ཡོད་ད། རྟེན་འབྲེལ་འགྲོ་ཡ། རྟེན་འབྲེལ་དཔེ་ཡག་པོ་རེད། རེད་རེད་རེད་རེད། བརྒྱད་ཡོད་ན་བརྒྱད་པ་ཡར་དར། 80་ཡང་80་ཡར་དར་ར། རེད་རེད་རེད་རེད། ད་ཡར་དར་ཡ་ཡིན་ལ། 80་ཏག་ཏག་འདུག་ར། 80་ཏག་ཏག་འདུག་ད། དེ། ཁ་ཟས་80་ཏག་ཏག་ཐོན་སོང་ར། ཨ་ནི་ཚང་མ་ཉོ་ག་ཕེབས་རོགས་གནང་ལབ་ཡ་ར་དེ། རེད་རེད། དེ་ལ་ཡོད་རེད་ད། དེ། ཁྱེད་རྣམ་པ་ཚོ། ད། སི་ཊོག་དེ། ཉོ་ག་ཕེབས་རོགས་གནང་ལབ་ཡ་ར། ཨ་ནི་སང་ཉིན་ང་ཚོ་ཡིན་ཁ་ཟས་བཟོ་ཡ་རེད། རེད་རེད། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ཨ་ནི། ཡ་དོ་དགོང་ཨ་ཊ་བརྫི་དགོས་ར། ཨོ་དེ་རིང་ག་ལེ། དོ་དགོང་ཨ་ཊ་བརྫི་དགོས་ར་ཡ། རེད་རེད་རེད་རེད། དེ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ཨ་ནི་ང་ཚོ་གཉིས་ད་ལྟ་ཁ་ཟས་པེ་ཀིང་བྱེད་ས་ཡ་ར། ཨ་ནི་ཚང་མ་གིས་ཨ་ནི་ཁ་ཟས་ཨོ་ཌར་ད་ལྟ་ར་སྤྲད་རོགས་བྱེད་ར། ཨ་ནི་ང་ཚོ་གཉིས་ཨོ་ཌར་སྤྲད་པ་དང་སྤྲད་ཆོག་ཆོག་ཡོད་ར། ཨ་ནི་མཉམ་དུ་ཨ་ནི་ང་ཚོ་གཉིས་ཡང་ཨོ་ཌར་སྤྲད་ས་ཡང་གསར་པ་བཟོ་ཡ་ར། རེད་རེད་རེད། Fresh fresh homemade་ལི་ར། ཨ་ནི་ཁྱེད་རྣམ་པ་ཚོ་ང་ཚོ་གཉིས་ཀྱི་ཚོང་ཆུང་ཆུང་དེ་ལ་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ཡ་ར། ཨ་ནི་ཟླ་བ་གཅིག་རིང་ལ་ང་ཚོ་གཉིས་འདི་བཙོང་ཡ་རེད། ཨ་ནི་ཚང་མ་གིས་ ཉོ་རོགས་བྱེད། ཨ་ནི་ཚོང་ཁང་བ་ལ་ཡིན་ན་ཚོང་ཁང་བ་ལ་གལ་སྲིད་དགོས་ཡོད་ན་ཨོ་ཌར་མངགས་རོགས་བྱེད། ང་ཚོ་ཁ་པར་ནམ་བར་དེ་ལ་ཤར་ཤར་བོ་འབྲེལ་བ་བྱེད་རོགས་བྱེད་ར། རེད་རེད། ཨ་ནི་གཞན་པ་སྒེར་གྱི་ཉོ་མཁན་ཡོད་ན་ཉོ་བ་ཕེབས་རོགས་བྱེད། ཨ་ནི་འབྲེལ་བ་བྱེད་ཤེས་ན་འགྲིག་གོ་རེད་ཡ། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་དེ་རིང་གི་བརྙན་ཐུང་འདི་ག་རང་མཚམས་བཞག་ཡིན། ཨ་ནི་ནེག་སི་ཊི་བི་ལོག་ལ་མཇལ་ཡོང་། ཨ་ནི་མཐའ་མ་དེ་ལ་ག་ལབ་ཡ་ལབ་ན། སོ་སོ་ཕ་མ་སྤུན་མཆེད་ནང་མི་མཉམ་དུ་འཆམ་པོ་ཅིག་བསྡད་རོགས་བྱེད་ལབ་ཡ་ར། ཨ་ནི་གཞན་པ་ཅིག་ག་ལབ་ཡ་ལབ་ན་ཨ་ནི་བོད་པ་གཅིག་གཅིག་བར་ལ་ནི་འཆམ་པོ་ཅིག་བསྡད་རོགས་བྱེད་ལབ་ཡ་ར། རེད་རེད། ཨ་ནི་ལབ་ཡ་ཡིན། བཱའི་བཱའི་ཚེ་རིང་། Take care. Next vlog ལ་མཇལ་ཡོང་།